ནོ་ནོ་ནོ། དེ་མ་རེད། དེ་མ་རེད། ཅེས། དེ་ཞུ་དང་། དེ་ཞུ་དང་། ཅེས། དེ་ཞུ་དང་། ཁྱེད་རང་དེ་ང་དེ་དང་། དེ་མེད། ཅེས། ང་ཚོ་མང་པོ་ཞིག་ག་ང་ཚོ་མང་པོ་ཞིག་ཅེས། ཨ་ཅག་ཁྱི་རི་ཆུང་། ཞལ་ལག་ག་རེ་བྱུང་། ཀུ་ས་ད་ཡི་ཤི་ཡ་ད། འདི་མ་ཆི་ད་འདི་ཚོ་ཚོ་ར་རེད། ཀུ་ས་འདི་མ་ཆི་ད་ཕི། ཀུ་ས་ནོ་ཚོར་ཀྱེ། ཞི་མི་ཞི་མི་ཐག་ཆ་ལ་ད། ཨ་ཕ་ཁོ་རང་འདི། འདི་འདུག་ཨ། དེ་ཀུ་ས་འདི། ཀུ་ས། ཨ་ཕ་ཁོ་ཚོ་འདི། ཁྱེད་རང་འདི་པ་ཀ་དེ་ན་ཨ་ཕ་ཁོ་སོང་། ཀུ་ས་ཞིག་ར། ཨ་ཕ་ཁོ་ཚོ་ཞུ་འགྲོ་ཡིན། ཝའོ། ད། ཐུགས་ཆུང་བ། ཐུགས་ཆུང་། ཀུ་ས། འདི་ཀུ་ས་པ་ཀ་དེ། འདི་ངའི་ཨའིས་ཀི་རིམ་ད་ལ། ངའི་ཨའིས་ཀི་རིམ་སྒོར་སྒོར་ཚ། ཡ་ཀུ་ས། ངའི་ཨའིས་ཀི་རིམ་གྱི་ཉོ་ཡས་ན་བཙོང་ཡིན་ད། སུ་ཉོ་ག་ཡ། ང་འདི་བཙོང་། ཡ། ཁྱོད་རང་གིས་ཉོ་མེད། ངའི་ནང་ལ་བཙོང་ཡིན་ཀྱང་། ཉོ་ཡ། ཡ་ད། ཨ་ལུ་དམ་གོ་འདི་ནི་ཟ་གི་པོར་ཏོང་ཞིག་ད་ད་ད་འདི་ཡ། ཨ་ལེ་འོ་དེ་བས་ཞི་མི་ད་ཡག་པོ་བསྟན་ཤོག་ད་ཁ་ཡ་ལ། ཡང་ཅི་མ་རེད། ཡང་ཅི་ལ་འདུག་ལ་འགྲོ། ཡང་ཅི་དཀར་པོ་དང་ནག་པོ་ཡོད། ད་ཞི་མི་ལ་ལག་པ་བཅངས་ལ་ཨའིས་ཀི་རིམ་ལ། ཇ་དགོས་ར། ཁྱེད་བོད་ལ་འདི་ཇ་དགོས་ཉིན་ཡོད། ཨ་ཁོ་ཡོད་ད་ཡོད་ཤི་རྒྱ། ཨ། ཡོད་ད་ཡོད། ཇ་མ་ལོག་པ་ཉིན། ཨེ་ཁོང་གི་པ་ལ་མཉམ་དུ་བླུགས་ན་འགྲིག་ར། ད་ག་ལེ་ཆེ། ཁོང་གི་པ་ལ་མང་ལི་ད། ཨེ། མ་ཤི་འདི་གྲོ་ཡང་ཆེ་འདུག་ར། ཁྱེད་ཚོའི་ལུང་པ་ལ་ནི་ཤིང་ཡོད་རེད། ཨ་ཧ་ཙེ་ད་ཤིང་ཏོག་ཏོ་ཡིན། ཨ། བ་ཕྱུགས་བཏང་རྒྱུ་ཤིང་ཡོད་མང་པོ་ཡོད། ཨ་བ་ཕྱུགས་བཏང་རྒྱུ་ཤིང་ཡིན། བ་ཕྱུགས་བཅུ་བ། བྱས་ཟིག་ར། བྱས་ཟིག་ཡིན་གྱི་ལུང་པ་ལ་བྱས་ཟིག་ཁྱེད་ལུང་པ་ལ་ཟིག་བྱས་ནི། ཡིན་གྱི་ལུང་པ་ལ་རི་མ་ཞེས་པ་དེ་ཁྱེད་རི་མ་དེ། བསྟན་འཛིན་ཀུན་བཟང་། ད་ཨ་ཕ་དང་ཨ་མ་དང་ཚང་མ་ཤིང་མེ་བཏང་བ་རྒྱོབ་ཤིག་ད་ཁ་ནས་ཨ་མ་ལ་རྒྱུག་པ་ཆུང་ཆུང་ཅིག་སྤྲད་ད། ཀུ་སོ། འོ་ལེ་ཁ་ལ་ཁ་ཁོ་རེད་ད། ཆ་ཏུང་ཅེ། འོ་ལེ། ཨ་ལེ། ཨེ་ན་འོ་ལེ་ཀུ་སོ་འོ་ལེ་ཁ་ལ་ཁ་ཁོ་ཡོད་ར། ཨོ་ཕ་ཤིང་དེ་སྤྲད་ད་བསྟན་འཛིན་ཀུན་བཟང་། ཆ་ག་རེ་ཀུན་གི་བུ་ཆ་ཀུན་གི་འདི་ལ་མ་ཀུན་གི། ག་རེ་ཅི་ནི་མེ་བ་སུ་ཀུན་གི་རེད། ཨ་རེད། ཨོ་དེ་འདི་ཆེ་ཕྲ་རེད་ཨ། འདི་ཤིང་དེ་འདྲ་བུ་གི་རེད། རང་གི་ལུང་པ་འདི་ཤིང་རེད་དེ། ཁྱེད་ཚོའི་ལུང་པ་ཅི་དང་རེད་གང་ཤིང་ན་ཡོད་རེད། ཨེ། ཁྱེད་འདི་ཕྱི་ལ་རྒྱུ་བདེན་པ་རེད་ཤིང་ཡག་རེད། མི་རྒན་པའི་ཁ་ལ་ལྟོས་ཟེར་ནས་བྱ་རྒོད་པོའི་སྒྲོ་ལ་ཐང་ལྟ་ས། མི་རྒན་པའི་ཁ་ལ་ཉན་ན་ཡོད་རེད་ཡུག་བྱས་མེད། ཁོ་ལ་ང་ལ་ང་ཞེ་དྲག་བྱས་ན་མ་འོངས་དེ་འདྲས་བྱེད་ཀྱི་རེད་ནི། འདྲས་བྱས་ན་ནི་ཡ། ས་ཤིང་ཁྱི་ཤོ། དེ་ནི་ངས་ག་ན་བག་གི། དེ་ནི་ངས་མེ་ག་ན་བག་གི་འདུག་གི། འདྲས། ཡིན་གྱི་ལུང་པ་ལ་གྲ་མ་མང་པོ་ཡོད་དེ་ཁྱེད་ཚོའི་ལུང་པ་ལ་གྲ་མ་ཡོད་རེད། གྲ་མ་ཡོད་རེད། ཡིན་གྱི་ལུང་པ་པ་མོ་ག་ན་དང་ཁྱེད་ལུང་པ་པ་མ་དེ། ཨེ། ཁྱེད་ཚོའི་ལུང་པ་ཨ་མའི་ལུང་པ་ལ་པ་མ་མེད། ཁྱེད་ཚོའི་ལུང་པ་པ་མ་མེད་དེ། ཁྱེད་ཚོའི་ལུང་པ་ལ་ཡོད་མ་དེ། ཁྱེད་ཚོ་ཡོད་མ་དེ། ཁྱེད་ཚོ་ཡོད་མ་བུ་ཡོད་དེ་རེད། ང་ཚོའི་ལུང་པ་ལ་ཡོད་མ་མ་བུ་དེ་མ་བུ་དེ། ཡི་གེ་ལུང་པ་ལ་ཡོང་བ་པི་ན་དུ་བ་ཟེར་འདི། ང་ཚོ་ལུང་པ་ལ་མེད་ན་ཁ་ཕྱེ་ཡོད་རེད། ཡི་གེ་ལུང་པ་ལ་ཁ་ཕྱེ་པི་ན་དེ་འདི། ཨོ་དེ་ན་ང་ཚོ་ལ་ཡོད་རེད། ཁྱེད་ཚོ་ལུང་པ་ཁ་ཕྱེ་ཡོད་རེད། ཁ་ཕྱེ་གང་བྱེད་པ་རེད། པི་ན་བྱེད་པ་རེད། མ་རེད། ང་ཚོ་ཨ་མ་ལུང་པ་ནས། ཁ་ཚང་རོགས་ཞེས་སར་ཧ་མ་སོང་ལོ་གཅིག་ལ་སྤང་གྲུ་པའི་དུས་ཚོད་རོགས་ཞིག་ཏོ། ཁྱེད་ཚོ་ཏི་ཏུང་དེ། ཏི་ཏུང་ཟེར་ཏི་ཏུང་ག་རེ་ཏི་ཏུང་ཏི་ཏུང་མ་རེད་ད་རེད་ཏི་ཏུང་ཟེར་ག་རེད། ཏི་ཏུང་ནི་བང་ཚེ་ང་ཟེར། འོ་དེ་ལུང་པའི་གཞས་རེད་ད། ག་ཟེར་གཞས་རེད་ཁོ་ཁྱོད་དྲན་གི། མ་དྲན་གི། ཏི་ཏུང་ཏང་པེ་ཟེར་ཡོད་རེད་ག་ང་མ་ང་འདི་ཟེར་ཡོང་ཨ། ཇི་མ་བྱས་ནས་ང་ཚོ། ད་འགྲིག་རེད་ཀུ་སང་ང་ང་རྩིབ་རི་ལ་འགྲོ་དུས་ང་འགྲོ་མྱོང་། ཨོ་རེད། རྩིབ་རི་ལ་འགྲོ་དུས་ཏི་ཏུང་ལ་སླེབས་མྱོང་། ཏི་ཏུང་ལ་སླེབས་མྱོང་། བ་ཚོ་ལ་སླེབས་མྱོང་། གླིང་ཤ་ལ་སླེབས་མྱོང་། ཁྱེད་གླིང་ཤ་ལ་འགྲོ་མྱོང་། འདི་ལ་ལྷ་གདོང་ཟེར་ལྷ་གདོང་། ལྷ་གདོང་རྒྱལ་བ་ཡང་མངོན་པ། ལྷ་གདོང་རྒྱལ་བ་ཡང་མངོན་པ་ཟེར་ན་ཏི་ཏུང་བྱས་ནི་ཆུ་ལུག་བྱས། ཨ་ནི་དེ་ནི་ཡ། གང་ཟེར་གི་རེད་བཀྲམ་ན་མ་ཤེས་གི་རེད་ཁྲག་རྩི་སོང་མ་ནེར་དང་ཟེར། ཁྲག་རྩི་མ་ནེར་འདི་ཁྲག་རྩི་མེད་དེ་གི་རེད། ཆུ་ལུག་ནི་དང་པོ་ཡ་བ་ཚོ་རེད། ཨ་ནི་ཆུ་ལུག་རེད་དེ་ནི་བ་ཚོ་རེད། གླིང་ཤ་ལ་འགྲོ་རྒྱུ། གླིང་ཤ་ལ་ཁྱེད་ཚོ་ངོ་ཤེས་པ་དེ། གཡའུ་ཤ་འགྲོ་མྱོང་། སྤུན་ཀྱག་དེ། ཡ་ཡ། ཆང་ངོ་བཏུང་རྒྱུ། ཀི་རེ། ཀི་རེ། ཆང་ངོ་མ་བཏུང་ན་ཀི་རེ་ཞིམ་པ་དོ། ཆང་ངོ་མ་དེ་བཏུང་མེད། ཆུ་ཚོད་ཨ་ནི་གོ་མ་བཏུང་མེད། མི་སྐྱིད་པ། ང་ད་དེང་སང་ང་ཨ་ཅེ་ཕྱི་མ་འགྲམ་ལ་ཞོགས་ཇ་ཟ་འགྲོ་གི་ཡོད་མཚམས་མཚམས། མཚམས་མཚམས་ང་སྤུན་གྱིས་བཟོས་མཚམས་མཚམས་ང་ཨ་མ་ང་མ་ངའི་ཞོགས་ཇ་ཞིམ་པོ་ཞིམ་པོ་བཟོ་ཡོད། དེང་སང་གེ་སི་དེ་ཅོག་ཙེ་བོ་རེ་ཞིག་ད་ནི་བཏང་མེད་ང་། དེ་སྐྱིད་ད་དེ་ལ་འདྲེ་བཟོས་ད། དེ་ལ་ཞོ་ཡ་ཞོ་ཡ་བྱམས་པ་ལས་དེ་ཇ་ཞིམ་པོ་ཞིག་བཟོས་ཀྱི་ཇ་ཞིམ་པོ་བ་ཞིག་ལས་མི་མགོ་ག་རོ་ཙ་ནས་ནི་ཇ་ཅིག་བཏུང་ན་ནི་ཞིམ་པོ་ཞིག་འདུག་དེ་འདྲའི་པུས་མོ་ཆག་འོང་འདྲེ་སོ་དཀར་ནི་ཁྱེད་རང་ལུང་པ་ལ་འདྲེ་ཆི་ཉེ་དེ། པུས་མོ་ལ་དཀར་ལ་འདྲེ་པུས་མོ་ཆག་ཆག་རེད། རེད་ཆག་ཅིག་ཆུ་གོ་ར་ནི། ཆག་ཅིག་ཆི་ཤི། ཡི་གེ་ལུང་པ་ལ་གི་ཆག་ཤིང་ཤིང་ཆི་གི་དེ་གང་ཞིག་ག་བ་ག་ཡི་གེ་འུ་ཡེ་ནི་མ་ས་དང་ལ། ཡི་གེ་འུ་ས་དང་ལ་འགྲོ་ར། ཡི་གེ་འུ་ས་དང་ལ་འགྲོ་ར། ཡི་ནི་མ་རི་ནི་གོ་ཐག་སོང་ཟེར། ལག་པ་གོ་ལ་མི་སྤང་སྤང་ལེབ་དེ་ཡ། དྲག་སོང་ག་ན་ག་ཁོ་ཚོ་ཡིན་པས། ད་མ་བུད་ད་མ་བུད་ད་ཤིང་འཕྲོ་ལ་རེ་འདྲེ། ཁོ་ལ་ཅི་ནི་ཁོ་ལ་ལོ། ཁོ་ལ་ཡི་རྒྱབ་དེ་ཕ་ལ་ཡི་དེ་དེ་ངའི་རྒྱབ་ལ་རེ་དེ་དེ་ཆུ་ཟོམ་ཁེ་སི་ཁེ། ཁྱོད་དེ། ཁྱོད་ཟེ། ཨ་རོ། ཨ་རོ་ད་ང་གཉིས། ཆ་ཅིག་ཀུན་བྱེད་པ་ར། ཆ་ཅིག་ཀུན། ཆ་བ་ག་འདྲ་ག་ཀུན་ཟ། ཤིང་། ད་ཁྱེད་རང་ཐེབས་རྩ་བརྒྱུད་དེ་མ་དེ་ཤིང་དང་སོགས་བརྒྱུད་པ་སོགས་སུ་ཤོབ་སི། ད་ཡིན་ན་ཨ་ཏྲ་བམ་ལོ་དུས་ཅིག་རེད་ཅིག་ཟ་བ་མི་འདུག་ཡ། ཡི་ཁྱང་ནང་ཡོད། ག་དུས་རག་སོང་། བམ་ལོ་དུས་འདི་ཟ་ལ་ཙམ་ཙམ་ཞིམ་པོ་ཞིག་འདུག་དེ། ང་བམ་ལོ་དུས་སྔ་མ་ངོ་དེ་འོ་མའི་ཁ་ཏི་